ད་འདི་རེད་ཤག་ཐ་ལི་འདི། འདི་པུ་ལི་རེད་ཤག་བྱ་ཤ། འདི་གླང་ཤ་གི་ཅི་རེད་ཤག་ཐ་ལི་ཐ་ལི། ལྟ་བུ་ས་སྐྱེ་མོ་ཡིན། དེ་ཅིག་བྱ་ཤ་ས་ལ་བྱ་ཤ། ཨ་ཅག་དེ་འདྲས་མ་རེད། ཤོག་བུ་བྱུང་ཡིན་ས་རེད། དངོས་གནས་བུ་རི་ཏ་ར་ས་ཤ་སྟོང་པ་སྟོང་རྒྱ་དང་། ད་མོག་མོག་ལྔ་ཡིན་པ། མོག་མོག་གི་ཤོག་གུ་བརླག་བཞག་ས་ཁ་ལག་ལྔ་རྒྱུ། ག་རེ་ནི་ཟེར་ན་ཁོང་ཚོ་ཐ་ལི་ཟ་ཐ་ལི་ཟ་ཚ། ཚུར་རི་བིའུ་སྤྲད་དེ་ལ་ཁ་ལག་ཞིམ་ལོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་ཡང་དང་པོ་ཁ་ལག་རྫོགས་མ་སོང་ལས་མ་ལྔ་རྒྱུ་དེ། ག་རེ་ལྔ་ཡིན་པ་ལ། མོག་མོག་ལྔ་ཡིན་པ་ལ་ཡིན་ཨ་ལ། དེ་རྗེས་ནང་འགྲོ་དང་ཤི་ཐབ་ས་ན་ཤོག་གུ་བརླག་ཀྱི་རི་བིའུ་དེ་གི་རེད་དུ་ལ་ཅི། ཨ་གི་कांड है वो टिबेटन के साथ ही कांड होता है। तो कांड का शुरुआत ये था कि पूरी में आ रहा था आटे का बदबू। ཨ་རེ་རྙིང་པ་རེད་ཤག་ར་དགོང་དག་འཛིན་ནི་བྱས་ཡིན་ས་ར། ཨ་ནི་པུ་རི་ཁ་པེ་ར་ཡ་སྔར་སིང་གོར་གི། ཨ་ནི་ཆ་ཆོ། མ་སང་ངོ་ཤ་འགྲོ་སོང་། མོག་མོག་མ་སང་ངེ་ལ་མོ་དང་པོ་ས་ཆ་སྟོང་པ་བཟོ་བ་འགྲོ་སོང་། རྗེས་མོག་མོག་སླེབས་མ་སོང་། མོག་མོག་སླེབས་མ་སོང་། ཉབ་ཅི། ད་མོག་མོག་ལ་སྒུག་བསྡད་ཡོད། ཨ་ནི་ངས་ཁྱོད་ཚོ་ཟ་ཁང་པར་དེ་སྟོན་དགོས། ཟ་ཁང་ག་བར་འདུག་ར། ཡང་དགོས་ཁ་ལག་ཞིམ་པོ་དངོས་གནས་རང་མ་བྱུང་ན་ང་ཁེབས་དྲག་པོར་བྱེད་མེད་ཨ། ང་མོག་མོག་གསུམ་ལྔ་ཡིན་པ་གཉིས་ད་སླེབས་སོང་། ད་གསུམ་པ་ཧང་མ་ཤོག་གུ་ལ་ཡིན་རག་གི་ཡོད་མེད་ཧང་མ་ས། རོགས་པ་དེ་འདྲ་གུ་གཉིས་ཡོད། फुल बेइज्जती। चलो मोमो खाते हैं। मोमो ད་ལེཊ་ལེཊ་སླེབས་ར་བཊ་མོག་མོག་ཧང་སང་ཡ་ཞིམ་པོ་འདུག་ཨ་ནི་ངས་སུབ་འདི་ཁྱོད་རང་ཚོ་གཅིག་སྟོན་དགོས། ག་ན་འགྲོ་སོང་ད། ལེ་ལེ་སུབ། སུབ་ཧང་སང་ཡག་པོ་འདུག་མོག་མོག་ཧང་སང་ཡ་ཞིམ་པོ་འདུག་མོག་མོག་ཞིམ་པོ་འདུག་ན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་ཕེབས་པ་བཀྲ་ཤིས་བདེ་ལེགས་དང་པོ་ཉིད་ལ། ཚང་མ་བལྟས་ཏེ་ཞིག་སྟོན་དུས། ཨོ་ཨ་ནི་ང་ཚོ་དེ་ད་རིང་འཁྱམ་འཁྱམ་ལས་ཡིན། གྲུ་གཟིངས་གཏོང་ཁ་མ་རེད་བ། ཨོའི། དེ་འོན་པས། ད་རིང་ཌིག་རི་ཧ་ཚོད་དུ། རྐུ་མ་ཕ་གི་གཏོང་གི་དང་འོ་དེ་ཚོ་རེད། ཁོ་གཏོང་དང་རྐུ་མ་འཁྱག་པ་ཅིག་དང་། འདུག་གུ་རུབ་གུ་རུབ་འདུག་དང་མི་རྫིག་པོ་རྫིག་པོ་འདུག་དང་། རྣམ་རྒྱལ་ཚུར་ཤོག་དང་རྣམ་རྒྱལ། དེ་རིང་ང་ཚོ་གོ་ལེ་འགྲོ་འདུག་ལེ་ཆ། དེ་རིང་ང་ཚོ་རྣམ་རྒྱལ་ཨའི་ལ་དང་། ང་གཉིས་ཆ་དེ་འདྲ་གུ་ཅི་ཡོད་རེད་ང་ཚོ་མཉམ་དུ་ར། སྐྲབ་ཤར་ཅི་ཡོད་ར། ཨོ་ཁེ་ད་ང་ཚོ་རྒྱབ་ལ་མཐོང་དང་རྐུ་མ་ཆག་པ་ཅིག་སླེབས་ཡོད་འདུག་ར། ང་ཚང་མ་ར་དེ་ད་ལྟ་ཁྱོད་རང་ཚོ་ཊིག་ཊོག་དང་རིལ་སི་དང་འདི་འདྲ་ལྟ་ཡོད་གི་ར། རྒྱ་ར་ཚོ་ཆ་ད་ཡ་དེ་ཚོ་བུ་མོ་ཚང་མ་ད་ཅི་ཕ་གི་ལ་རྐུ་མ་གན། ང་ཚོ་བི་རི་ཀེ་མེ་ར་ཆེན་པོ་གི་ཉེ་ཁ་ར་ཧ་ཆེན་པེ་ས་གི་ར། ང་ཚོ་འགྲོ་ཀེ་སིང་གཙོ་བོ་བྱེད་དུ་དེ་ལ་སིང་གཙོ་བོ་བྱེད་དུ་ཁྱོད་རང་ཚོ་ལྟ། जिंदगी की यही रीत है, चोरों के बाद ही जीत है। थोड़े पैसे हैं, थोड़ी है कम, आज पीछे पड़ा है ये चोरों का गैंग। ད་ལྟ་རྐུ་མ་རྒྱབ་ཁོ་ཚོ་འཇུས་ས་ཡ། རྩེ་རུ་རྒྱ་དེ་བཤད་ང་ཚོ་ཆེ་ཏོ་ཆེ་ཏག་འགྲོ་ཡིན་པ་ཡ། ཁ་ཏག་ཏུ་ཕ་གི་ཕ་གི་ལོས་དུ་ཁོ་ཚོ་བུ་མོ་དེ་ཟ་གི་ཡ་ཆོ་པ་རི་རི་ཡ། ཐོང་ཐོང་ཉིས་ཚི་ཚི་ཚོ་མ་བི་ཚོ་དང་། ཧམ་པ་ཚོ་འགྲོ་ཞིག་དང་། ད་རིང་མོར་སྒུག་ཐིམ་པ་ཕྱི་ལོ་ལ། ཨོ་ད་ང་ཚོ་དེ། འགྲོ་འགྲོ་འགྲོ་ས་ཆ་ཁྱིམ་ཐོག་པོ་ཅིག་ལས། བརྩེ་བ་ཚ་ཐོག་ཡོད། དེ་དང་སི་ཊའིལ་འདི་ཟ་ཨ་ལ་ཡིན། Bon, ouais, bah, པར་ལི་ཟ་ཁང་ཁྲིད་ཡོད་ལབ་ལ། ཐབས་ཚུལ་ལ་དེ་མོག་མོག་ཊི་བེཊ་ལ་ཁྲིད་སོང་། དེ་ཁྲིད་པ་དེ་ཐུགས་རྗེ་ཆེ་ལ། གྲོད་ཁོག་ཨེ་སྡུག་ཅག་ལྟོགས་དེ་བཞག་མོག་མོག་ཊི་བེཊ་ལ་གྲོད་ཁོག་རྒྱག་རྒྱག་ཨའི་ཊམ་ཚང་མ་རེད་རག་གི་ཡ། ག་ལ་ཡོད་ཞིམ་པོ་ཡོད་རེད་མེད་ཅི། མི་མང་པོ་འདུག་གོ་སྐད་ར་ས་མ་རེད་ལ། དེར་དེ། དེ་ནི་མ་འགྲོ་ནོ་སི་ཅ་ལིང་ག་འགྲོ་ས་ཡོ། དེ་མོག་མོག་ཊི་བེཊ་ལ་ས་ལ། ཏེ་ཏེ་ཤི་ཨ་ནི་སྟོན་སྟོན་ཞུ་ཚང་མ་ལོ་ལྕགས་པོ་ཤི། ཡ་ད་ངའི་ཁ་ལག་དེ། མོག་མོག་གསུམ་སི་ལད་ཨ་འདི། བྱས་ཤིང་སྟོང་ན་དེ་ཡོད་ད་འདྲེ་དེ་རང་ངའི་རོགས་པ་ཡི་དེ་ས་དེ་ཤི། རྣམ་རྒྱལ་ག་ཅི་དེ་ཤ་མེར་ད། རྣམ་རྒྱལ་གྱི་ཕེ་བ་རི་ཊི་དེ་རིང་སྐོར་མོག་མོག་ཅིག་ཐེ་བ་དུ་ཁྱོད་དང་། རྣམ་རྒྱལ། ཞིམ་ལ་དེ། གང་ཅི་ཡ་མ་ཅི་ནེ་པ་ལི་ཁ་ལག་ཟ་ཁྲིད་ཡིན་ལ་ད་ཉི་མ་དེ་སླེབས་སོང་རང་ཚོ་དེ་ཁ་ལག་དཔེ་ཞིམ་པོ་རེད། དེ་ད་རྣམ་རྒྱལ་གྱི་ཕེ་བ་རི་ཊི་རེད་ཧོ་གི་ཡ། ངའི་ག་ཅི་ཕེ་བ་རི་ཊི་ང་ཚོ་ཟ་ཡ་རེད། རྣམ་རྒྱལ། ཁ་ལག་ཞིམ་ལོ་བྱུང་སོང་། ཁ་ལག་དཔེ་ཞིམ་པོ་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་ར། ཁ་ལག་ཟ། གྲོད་ཁོག་ཁ་ལག་ཟ་ཡ་ན་ཟ་ཡ་བསམ་སོང་། ཡ། བེ་སི་ཊི་རེད་དོ་རྣམ་རྒྱལ། East or West? East or West རེད། རྣམ་རྒྱལ་གྱི་ཕེ་བ་རི་ཊི་རེད། East or West བེ་སི་ཊི་རེད་པེ་རིས་ནང་ལོགས། མོག་མོག་ཧང་སང་ཞིག་རྟག་པར་ཟ་གོ་ར་ནམ་ཡང་མོག་མོག་རྐང་གསུམ་མ་ཞིག་མི་འདུག་མོག་མོག་རྐང་བཞི་སྤྲད་དོ། ད་ང་མཇལ་འགྲོ་ལྔ་སྤྲད་ཡིན་ལ་ཟེར། རྫུན་མ་ལ། ལ་མ་ལོ་སྐོར་དེ་རིང་མོག་མོག་15་ཐོག་འོ་ཅི་ནས་གཅིག་ཐེ་བ་ལུས་ཡིན་ས།